རེ་འདྲ་འདུག་ངས་འཐུང་ཡག་དེ་ག་རེ་འདྲ་འདུག་ཇ་ཞིམ་པོ་ཞིག་འཐུང་དགོས་བསམ་དྲན་འདུག་གས། མ་རེད་ད། སྨན་རེད། ཐང་ཐང་འཐུང་དགོས་རེད། ཡ་ནད་པ་ཆགས་ཤིང་ཆོག་ས་མི་འདུག་ག་ཐང་ཞིག་འཐུང་དགོས་རེད། ཞིམ་པོ་འདུག་ཟེར་ག་ཅག་ཐང་ཞིམ་པོ་ཟེར་གྱི་མི་འདུག་དེ་ད་ཞིམ་པོ་འདུག་ཟེར་ལབ་ན་མ་གཏོགས། ཡ་ད། ཐང་བཏུང་པའི་ལག་རྗེས་གཅིན་པ་མ་ཕོག་ཨ། ཆུ་ཐིགས་མ་འགྲོ་གོང་ནས་གཅིན་པ་ཕོག་ཤིག་ཡ། མང་དུ་ཡོད་པ་ལས་སྐབས་འདིར་བྱུང་བའི་གཙོ་བོ་ནི་དུས་ཚོད་ཚུལ་ནི། ཐིམ་པར་རྩོམ་པའི་སྐབས་སུ་གཞུང་འདི་རྟགས་བཞི་པའི་སྐབས་སུ་ནམ་མཁའ་སྤྲིན་མེད་དང་འདྲ་བར་སྟོང་པ་ཞེས་བྱ་བ་བཤད་པའི་གནད་ཀྱིས་ཞེས་སོ། རྟགས་འདི་རྣམས་སྐབས་འདིར་འཆར་བ་ནི་འཇམ་དཔལ་གྱི་ཞལ་ལུང་ལས། ཞལ་གྱི་ལུང་ལས་གསུངས་སོ། སྔར་བཤད་པའི་ཚུལ་དེས་རླུང་དྷུ་ཏིར་ཐིམ་པ་དང་གཏུམ་མོ་འབར་བའི་མཐུས་བྱང་སེམས་ཞུ་ནས་གསང་གནས་ཀྱི་སྣ་རྩེར་སླེབས་པ་རྣམས་ལྷན་སྐྱེས་ཀྱི་དགའ་བ་མཚན་ཉིད་པ། མཚན་ཉིད་ཚང་བ་འཆར་རོ། བྱང་སེམས་ཞུ་བ་སྤྱི་བོ་ནས་མགྲིན་པར་སླེབས་པའི་བར་ལ་དགའ་བ་དང་། མགྲིན་པ་ནས་སྙིང་གར་སླེབས་པའི་བར་ལ་མཆོག་དགའ་དང་། དེ་ནས་ལྟེ་བའི་བར་ལ་ཁྱད་དགའ་དང་། དེ་ནས་ལྷན་སྐྱེས་རྩོམ་པར་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་གཞན་ལ་རྡོ་རྗེའི་རྩ་བར་དགའ་བ་དང་། དེ་ནས་རྡོ་རྗེ་མགྲིན་པའི་བར་ལ་མཆོག་དགའ་དང་། དེ་ནས་ནོར་བུར་སླེབས་པ་ན་ཁྱད་དགའ་དང་། རྩེ་མོར་ལྷན་ཅིག་སྐྱེ་བ་ཡང་བཞེད་དོ། རླུང་དྷུ་ཏིའི་ཚུལ་ནི་ཐིམ་པ་ལས་བྱུང་བའི་དགའ་བཞི་ལ་སྟེ། དེ་ཡི་རྟེན་བྱང་སེམས་ཞུ་བ་ནོར་བུའི་རྩེར་ཡིན་ཀྱང་འཛིན་པ་ཤིན་ཏུ་སླ་ལ། དེ་འདྲ་གི་ད་རླུང་ཞུགས་གནས་ཐིམ་གསུམ་བྱས་ནས་དེ་འདྲ་ལ་བརྟེན་ནས་གཏུམ་མོ་འབར་བྱང་སེམས་ཞུ་བ་ཡིན་པ་ཡིན་ན། བྱང་སེམས་བཟུང་སླ་བ་རེད། བྱང་སེམས་ནི་ཁོ་བྱང་སེམས་འཕོ་ཡག་ཁོ་རླུང་གིས་ཁོ་འཕེན་ཡོང་བ་ཡིན་དུས་ཙང་ནས། ཁོ་འཕེན་བྱེད་ཀྱི་རླུང་ཁོ་རང་མར་ཐིམ་པ་ཡིན་དུས་ཙང་ནས་ཁོ་ལས་སླ་བ་ཡིན་པ་རེད། བྱང་སེམས་འཛིན་པར་སླ་ཞིང་གནས་ཡུན་མ་རེད། ནོར་བུའི་རྩེར་ཡིན་ཀྱང་འཛིན་པར་ཤིན་ཏུ་སླ་ལ། ཁྱད་པར་དུ་ནོར་བུའི་དབུས་སམ་རྩེ་མོར་ཕྲ་མོ་བསྒོམ་པ་ལ་ནི་དེར་བྱང་སེམས་ཞུ་བས་སླེབས་པ་རིང་དུ་གནས་པའི་གནས་ཡོད་པས་འཛིན་པར་སླ་ཞིང་གནས་ཡུན་རིང་བས་ལྷན་སྐྱེས་ལེགས་པར་མཚོན་ནུས་སོ། རླུང་འདུ་སླ་བ་མིན་པར་ཞུ་བདེའི་ཉམས་སྐྱེ་སླ་བ་འགའ་ཞིག་ལ་འབར་འཛག་བསྒོམས་ན་ཁྱད་པར་དུ་དང་། དེ་མིན་ཡང་འོག་སྒོའི་ཕྲ་མོ་ལ་སོགས་པ་བསྒོམ་པ་ལ་ཡང་བྱང་སེམས་ཞུ་བ་བབས་པ་འོང་བས། དེ་ལ་ནི་ཞུ་བ་ཤས་ཆུང་ན་མ་གཏོགས་པ་གནས་མཐོན་པོ་ནས་མ་ལྡོག་ན་དམའ་མོ་ནས་ལྡོག་ཤིན་ཏུ་དཀའ་བ་དང་། ལྡོག་ས་ཡང་མཐོ་དགོས་ལ། ལྡོག་ནས་ཀྱང་མ་འགྲམས་ན་ནད་དུ་འགྱུར་བས་འགྲེམ་དགོས་མོད་ཀྱང་། སྔར་བཤད་པ་ལྟར་གྱི་རླུང་ཐིམ་པ་ལ་ནི་དེ་རྣམས་ཡེ་མི་དགོས་སོ། འོན་ཀྱང་ནོར་བུའི་རྩེར་ལྷན་སྐྱེས་མཚོན་ཟིན་ནས་མས་བརྟན་ཉམས་སུ་མྱོང་བའི་ཕྱིར་ལྡོག་ན་ནི་ལྡོག་ཐབས་བྱ་སྟེ། འདི་ལ་ནི་ཐབས་དེ་ཡུན་རིང་དུ་མི་དགོས་ཀྱི་ལན་ཁ་ཡར་སྦྱངས་པའི་མཚམས་ནས་རང་ཤུགས་ཀྱིས་ལྡོག་པར་འགྱུར་ཏེ། ད་འཕེན་པའི་ཤུགས་ཅིག་ཡོད་ས་རེད། ཨེ་ནི་ད་དམིགས་པའི་སྟོབས་ཀྱིས་ཡར་ད་ལྡོག་ཡ། ཡང་ཛ་དྲག་བྱུང་ན་ཨེ་ནི་ད་རླུང་གི་ཡ་ག་སོགས་ལ་རླུང་ཤོར་བས་ད་ག་ད་ཨེ་ནི་དངོས་སུ་ཡང་བའི་ལུས་གནད་ཀྱི་ཐོག་ནས་ལྡོག་ཡ། རང་ཤུགས་ཀྱིས་ལྡོག་པར་འགྱུར་ཏེ། ལུས་ལ་གནད་དུ་བསྣུན་པའི་ཨ་ན་ཚུགས་སུ་མ་བྱས་པར་མན་ངག་གི་གནད་ལ་མཁས་པའི་འཇམ་སྦྱོར་གྱིས་ཕྲ་མོ་སོགས་བསྒོམ་པའི་ཁྱད་ཆོས་ཡིན་ནོ། གལ་ཏེ་ཕྲ་མོ་བསྒོམ་པ་འགའ་ཞིག་ལ་རླུང་ཐིམ་རིམ་མ་བྱུང་བར་ཞུ་བདེ་ཆེ་བར་བྱུང་ན་ལྡོག་པ་དང་འགྲེམ་ལ་ཇི་ལྟར་བྱ་སྙམ་ན། འདི་ལ་ཞུ་བ་རིམ་ཅན་དུ་དལ་བུས་འོང་བ་ལ་ནི་རྩོལ་བ་ཤུགས་དྲག་པོ་མིན་པར་དམིགས་པས་སྤྱི་གཙུག་ཏུ་ལྡོག་ཅིང་། དེ་ནས་རྩ་གནས་ཀུན་ཏུ་བཀྲམ་པར་བྱས་ན་དེ་གོམས་པའི་མཐར་ཞུ་བ་ཆེན་པོ་ཡང་ལྡོག་པ་དུ་བཀྲམ་པར་ནུས་སོ། དེ་ལྟ་མིན་པའི་ཞུ་བ་ཆེས་མྱུར་བར་འབབ་པ་ལ་ནི་རང་ལྷར་གསལ་བའི་ངང་ནས་རྐང་པ་སྐྱིལ་ཀྲུང་དང་ལག་པ་གཉིས་བྲང་གི་ཐད་དུ་བསྣོལ། མིག་གཉིས་དྲག་ཏུ་གྱེན་ལ་ལྡོག། རྐང་ལག་གི་སོར་མོ་རྣམས་ལེགས་པར་བསྐུམ། སེམས་སྤྱི་གཙུག་གི་ཧཱུྃ་ཡིག་མགོ་གྱེན་དུ་བསྟན་པ་ལ་དམིགས། ངག་ཏུ་ཧཱུྃ་རིང་པོ་དྲག་ཏུ་བརྗོད་པ་ཉིན་ཕྱེད་ཙམ་གྱི་བར་དུ་བརྗོད་ནས་གང་ནས་ལྡོག་པའི་གནས་དེ་ནས་རྒྱབ་གཞུང་ལ་ཉེ་བའི་ངོས་ནས་དྷུ་ཏིའི་ནང་ནས་སྤྱི་གཙུག་ཏུ་སོང་བར་བསམ། མཐར་འཇམ་རླུང་བུམ་པ་ཅན་བཟུང་ལ་ལུས་མི་དྲག་པར་སྤྲུགས་ཤིང་། སེམས་ཀྱིས་བྱང་སེམས་རྣམས་རྩ་གནས་ཀུན་ཏུ་བཀྲམ་པར་བསམ་ལ་ལན་མང་དུ་བྱའོ། ད་དེ་ནས་གེགས་སེལ་དེ་རེད། ད་དེ་རིགས་ལྔ་གསལ་སྒྲོན་ནང་ལོགས་གེགས་སེལ་གསུང་གི་ཡོད་མ་རེད། རིགས་ལྔ་གདན་རྫོགས་ཀྱི་ནང་ལོགས་ད་གེགས་སེལ་དེ་གསུང་གི་འདུག་ག། དེ་སྒོམ་མཁན་ཅིག་ཡིན་ན་དཔེ་གལ་ཆེན་པོ་རེད། དེ་ལྟར་བསྒོམས་པའི་དུས་སུ་འོག་སྒོ་གཉིས་ཀའམ། གང་རུང་སྐྲངས་པ་དང་ཟུག་གཟེར་སྐྱེས་པ་དང་དྲི་ཆུ་མདོག་དཀར་རུ་སོང་བ་དང་ཧ་ཅང་སླ་རུ་སོང་ན་གནས་དེར་རླུང་ཅུང་ཟད་འདུས་པ་ཡིན་ཀྱང་འདུ་ལུགས་ལེགས་པོ་མིན་པས་དེའི་སེལ་ཐབས་ནི། གེགས་དེ་ཞི་བ་རྐྱང་པས་མི་ཆོག་གི། སྔ་རེས་རླུང་ཅུང་ཟད་འདུས་པ་དེས་རླུང་དྷུ་ཏིར་འདུ་བ་ལ་ཕན་པ་དང་ཕྱི་རེས་ནས་ཀྱང་རླུང་དྷུ་ཏིར་འདུ་དཀའ་བར་མ་སོང་བ་ཅིག་གལ་ཆེའོ། དེ་རྣམས་ལ་དང་པོ་དགེ་སྦྱོར་སྐྱོང་བ་ན་དལ་བུས་སེམས་བཟུང་བར་གསུངས་པ་ལྟར་མ་བྱས་པར་སྦྱོར་བ་དམ་དྲགས་པ་སོགས། དྲག་སྦྱོར་དང་འཇམ་སྦྱོར་ཟེར་ནས་གསུང་ཡག་གི་དྲག་སྦྱོར་གྱི་ནུས་པ་ཉམས་ཐོན་སླ་བ་ཡིན་པ་རེད་དེ། ཡིན་ནའི་རྩ་གེགས་རླུང་གི་ཡོང་ཡག་གི་ཉེན་ཁ་ཆེ་ཡོད་པ་རེད། འཇམ་སྦྱོར་བྱས་ན། ད་བུམ་ཅན་བཟུང་ཡག་དང་ཅིག་མང་པོ་ཅིག་ལ་ད་འདི་དམིགས་པ་སྒོམ་ཡག་དང་མང་པོ་ཅིག་ལ་ཁོ་འདི་དལ་བུས་སེམས་བཟུང་བར་གསུངས་པ་དང་མ་བྱས་པར་སྦྱོར་བ་དམ་དྲགས་པ་སོགས། ད་འདི་ག་ཞུ་རེད་བུ་གེ། ད་དྲག་སྦྱོར་དེ་འདྲའི་སྒང་ནས་ཕྱིན་པ་ཡིན་ན། སྐྱོང་ཚུལ་མ་ཤེས་པ་ལས་འབྱུང་བ་ཡང་ཡོད་པས། དེའི་ སྐྱོན་དུ་སྣང་ན་འཇམ་པོས་སྐྱོང་ཐབས་མཁས་པར་བྱ། དེ་ལྟ་མིན་ན་དེ་ཀ་བསྐྱངས་པས་དགེ་སྦྱོར་ལ་དེ་ཙམ་མི་གནོད་པ་ཞི་འགྲོ་བ་སྣང་ན་དེ་ཀ་ལ་བྱ། དེས་ཀྱང་ཞི་མ་ཉན་པར་དགེ་སྦྱོར་གྱི་གེགས་བྱས་ན་རོ་སྨད་ཀྱི་རླུང་ཀུན་དམིགས་པས་བསྡུས་ལ་ཕྲ་མོ་གང་དུ་བསྒོམས་པའི་ཐད་ཀ་དེར་ཐིམ་པར་བསམ་པ་མང་དུ་བྱ། ཁྱད་པར་དུ་དྲི་ཆུ་འདོར་དཀའ་བ་དང་ནི་ཆད་པར་འགྱུར་བ་དག་གི་འོག་ཕྱོགས་ཀྱི་རྡོར་བཟླས་མང་དུ་བྱས་པས་ཀྱང་ཕན་ནོ། འོག་སྒོར་དམིགས་པ་གཏད་པ་ན་རླུང་གྱེན་དུ་འཁྱུག་པ་དང་ལུས་འཕར་བ་སོགས་ཀྱི་གེགས་སུ་སོང་ལ་ལྟེ་བ་ཡན་ཆད་རང་ལུགས་པར་བཞག་ལ་སྨད་ཀྱི་བྱེད་བཅིངས་དམ་པར་བྱ་བ་དང་དམིགས་རྟེན་ལ་སེམས་ཟུངས་པ་ཞིག་ནི་བྱས་ལ་སེམས་ཟུངས་པ་ཕྲ་མོ་ལ་དམིགས་པ་ཐུན་འཁྱོངས་པ་བརྟན་པོ་བྱུང་ཡང་སེམས་རླུང་དེ་ཙམ་འདུ་མ་ཉན་པ་སོགས་བྱུང་ན་དམིགས་པ་གཏོད་སའི་རྩ་ཡི་གནད་ལེགས་པར་ཟིན་པར་བྱས་ལ་དམིགས་པ་དྲག་ཏུ་གཏད་དེ། སྟོད་སྨད་ཀུན་ནས་དམིགས་པ་རླུང་བསྡུས་ཏེ་དེར་བསྟིམས་ནས་བདེ་བ་ཉམས་སུ་མྱོང་བ་མང་དུ་བྱ། ཕྱི་མ་འདི་སྤྱིར་ཡང་མང་དུ་བྱས་ན་གནད་ཆེའོ། བཞི་པ་ནི། སྤྱིར་རྫོགས་རིམ་གྱི་སྐབས་སུ་གཙོ་བོར་སྟོང་ཉིད་བསྒོམ་རྒྱུ་ཡིན་ཞིང་། ལམ་ལ་སློབ་པའི་གང་ཟག་མཚན་ཉིད་ཚང་བས་ཀྱང་བསྐྱེད་རིམ་གྱི་དུས་ནས་ཀྱང་སྟོང་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པར་བསྒོམ་པ་ཡིན་ཀྱང་། ད་ལྷ་སྐུ་ནམ་བསྒོམ་རེས་ཀྱིས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་བསྒོམ་དགོས་པ་ཡིན་དུས་ཙང་ནས་སྟོང་ཉིད་བསྒོམ་ཡག་དེ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཡིན་པ་རེད། རེད་དེ། མཚམས་འདི་ནས་ད་དེ་གི་ལབ་པ་ནང་བཞིན་གྱི་ད་སྟོང་ཉིད་བསྒོམ་ཡག་སྔར་ནས་ལམ་ཐུན་མོང་ལ་བསླབ་པའི་ཁ་ཐུག་ནས་མདོར་ན་ཅིག་དབང་པོ་རྣོན་པོར་ཕྱིན་པ་ཡིན་ན། ཅིག་བརྟག་དཔྱད་བྱས་ན་མ་གཏོགས་ནམ་སང་ཡིད་མི་ཚིམ་མཁན་ཕྱིན་པ་ཡིན་ན་ཐོག་མར་སྐྱབས་འགྲོ་བྱེད་པའི་ཁ་ཐུག་ནས་སྟོང་ཉིད་བསམ་བློ་བཏང་གི་ཡོད་རེད། ར་ད་སྟོང་ཉིད་ལ་རྩེ་གཅིག་ཏུ་གོམས་པའི་ངང་ལ་ཡོད་མེད་གང་ཡིན་ན་མེད་ནས་གང་ལྟར་ཡིན་ནི་དེ་ནས་མར་བྱས་ནས་གང་ལྟར་སྟོང་པ་ཉིད་ཀྱི་སྒོམ་པ་ད་ཐོག་མཐའ་བར་གསུམ་ལ་ཡ་གལ་ཆེན་པོ་ཞེ་པོ་ཆགས་པ་རེད། རེད་དེ། ད་ཨ་མདའ་དེ། སྟོང་ཉིད་སྒོམ་པ་གཙོ་བོ་སྟོང་ཉིད་སྒོམ་པ་དགོས་པ་གཙོ་བོ་མ་ཡིན་པ་ད་སྟོང་ཉིད་སྒོམ་པ་དེ་བས་ཤེས་སྒྲིབ་ཀྱི་གཉེན་པོར་འགྲོ་ཐུབ་ཡ། ཁ་སང་ལབ་པ་ནང་བཞིན་གྱི་སྤྲོས་པ་ཉེར་ཞི་ཟེར་ཡག་གི་ཡུལ་ཅན་གྱི་སྤྲོས་པ་མཐའ་དག་ད་ཞི་ཡག་གི་སྟོང་ཉིད་རྟོགས་པའི་བློ་ཁྱད་པར་བ་ཅིག་ད་སྐྱེ་ཡག་གི་དོན་དག་ལ་ཡ། སྟོང་ཉིད་གཅིག་པུ་ལ་གོམས་འདྲིས་བསྟེན་པས་མི་ཆོག་པར། སྟོང་ཉིད་སྒོམ་བྱེད་ཀྱི་བློ་ཁྱད་པར་བ་སྒྲུབ་ཐབས་ཀྱི་ཡང་ཐབས་དམིགས་བསལ་ཅིག་བྱ་དགོས་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཚམས་འདི་ནས་རེ་ཞིག་སྟོང་ཉིད་མི་སྒོམ་པར། ལུས་ལ་གནད་དུ་བསྣུན་ཐབས་ཀྱི་ཐིག་ལེ་སོགས་བསྒོམ་པ་ནི། ཐིག་ལེ་སོགས་ཟེར་ཡག་གི་སོགས་སྒྲ་འདི་གིས་ད། དཔེར་ན་ཅིག་ད་གདོང་རྒྱག་དགོས་ཡག་ཚོ་བའི་དེ་ཚོའི་གྲས་ཡིན་འགྲོ་མདོག་ཁ་པོ་རེད། གཏུམ་མོ་སྒོམ་ཡག་ཡོང་མདོག་ཁ་པོ་རེད། ད་གཅིག་བྱས་ན། ད་ཕྱག་ཆེན་གྱི་ད་ག་ཟེར་དགོས་རེད། ཐ་མལ་པའི་ཤེས་པ་བསྐྱང་ཡག་རྫོགས་ཆེན་ཁ་ཐུག་ནས་ད་རིག་པ་བསྐྱང་ཡག་རིག་ངོ་བསྐྱང་ཡག་དེ་ཚོ་ཕལ་ཆེར་ཡོང་ཆོག་མི་འདུག་བསམ་གི། གང་ལྟར་དེའི་རིགས་ཕྱག་ཆེན་གྱི་ད་འོད་གསལ་སྒོམ་ཡག་དང་གཅིག་ག་ཟེར་དགོས་བཅུག་གི་ཅི་ཡིན་པས་ནི། ཨོ་རྫོགས་ཆེན་གྱི་ཨེ་ནི་ག་ད་རིག་པ་ཟང་ཐལ་སྒོམ་ཡག་དང་གཉིས་དེའི་དེ་ཡུལ་ཅན་ད་ཁྱད་ཞུགས་པ་ཅིག་ཡོང་ཡག་དོན་དག་ལ་རང་ཆགས་དེ་ཆགས་དེ་གསལ་པོ་ཞིག་རེད། མཐར་བབས་ས་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཉིད་ཨེ་ནི་མངོན་དུ་གྱུར་ཡག་རང་ལ་དམིགས་བཞག་པ་ཅིག་གཅིག་པ་རེད་ཤག་ཚང་མ་ལོ། དཔལ་ས་སྐྱ་པས་ཀུན་གཞི་རྒྱུ་རྒྱུད་བྱས་ནས་གསུངས་ནི་གསལ་སྟོང་ཟུང་འཇུག་གསུངས་དེ་ཡང་ཀ་ད་རང་རེད་ཤག་ད། གསལ་བ་སེམས་ཀྱི་ཉིད་ཁོ་ད་སྔས་ལ་སེམས་རགས་པའི་སྐབས་ནས་སྔས་ལ་ཕྲ་རགས་དབྱེ་བ་མ་ཕྱེ་བ་ཞིག་འདུག་མ་གསུངས་པ་ཅིག་ཕལ་ཆེར་མེད་འགྲོ། ཅེས་གང་ལྟར་མཐར་གཏུགས་ཡོང་དུས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཉིད་ད་རྩལ་དུ་འདོན་ཡག་ད། ང་ཚོ་བོད་གངས་ཅན་གྱི་ས་དགེ་བཀའ་རྙིང་གི་དཔེ་གདམས་ངག་ཚང་མ་ལ་ད་གཅིག་གྱུར་རེད་ཤག་དེ་ཙང་བ་ད་སོགས་སྒྲའི་ནང་ལ་འདི་བས་དུས་བྱུང་མི་འགྲོ་བསམ་དྲན་སོང་། སོགས་བསྒོམ་པ་ནི། ཐེག་པ་བླ་ན་མེད་པའི་ལུགས་ཀྱི་སྟོང་ཉིད་སྒོམ་ལུགས་ཐུན་མོང་མ་ཡིན་པ་ནི་བདེ་བ་ཆེན་པོས་ཡུལ་ཅན་བྱས་ནས་ཡུལ་སྟོང་པར་སྔར་ཕུ་ཐག་ཆོད་པར་བྱས་པ་བསྒོམ་པ་ཡིན་ལ། དེ་ཡང་སེམས་བྱིང་རྒོད་དང་བྲལ་བའི་མི་རྟོག་པ་བསྐྱངས་པས་བདེ་གསལ་མི་རྟོག་པའི་བདེ་བ་ནི་ཆོས་འདི་པ་དང་གཞན་པ་དང་། ཐེག་པ་ཆེ་ཆུང་དང་རྒྱུད་སྡེ་གོང་འོག་ཐུན་མོང་བ་ཡིན་པས་ལུས་ལ་གནད་དུ་བསྣུན་པ་ལས་བྱུང་བའི་ཞུ་བདེའི་བདེ་ཆེན་མིན་ལ། བསྐྱེད་རིམ་གྱི་ལམ་ལ་ཡང་ཡིག་བརྒྱ་ལ་བརྟེན་པའི་ཞུ་བདེ་མང་དུ་འབྱུང་ཡང་རླུང་ཐིམ་པའི་བདེ་ཆེན་མིན་པས་རྫོགས་རིམ་པའི་ལྷན་སྐྱེས་ཀྱི་བདེ་ཆེན་ལ་རླུང་བསྡུ་སྟེ་ཐིམ་པའི་བདེ་ཆེན་དགོས་པས་འདིར་ཕྲ་མོ་སོགས་ལ་དམིགས་ནས། ལུས་ཀྱི་གནད་དུ་མ་བསྣུན་པར་སྟོང་པ་ཙམ་པ་བསྒོམས་པས་རྫོགས་རིམ་པའི་བདེ་ཆེན་མི་རྙེད་པས་ཕྲ་མོ་སོགས་ཀྱི་རྣལ་འབྱོར་བསྒོམས་པའི་མཐུས་བདེ་ཆེན་དྲངས་ནས་བདེ་སྟོང་སྦྱར་ཏེ་བསྒོམ་པ་ཡིན་པ་འདི་འདི་འདྲ་བའི་སྐབས་ཀུན་ཏུ་ཤེས་པར་གྱིས་ཤིག་དེའི་ཕྱིར་འོག་སྒོའི་ཐིག་ལེ་སོགས་ལ་དམིགས་ནས་བསྒོམ་པ་ནི་བྱིང་རྒོད་དང་བྲལ་བའི་ཏིང་ངེ་འཛིན་བརྟན་པོ་ཙམ་ཞིག་སྐྱེས་པའི་ཕྱིར་ཡང་མིན་ལ། དེ་ལྟར་བསྒོམ་པ་དེས་དེ་ཁོ་ན་ཡི་དོན་བསྒོམ་པར་འདོད་པ་ཡང་མིན་ཏེ། དེས་དྲངས་པའི་ལྷན་སྐྱེས་ཀྱི་བདེ་བ་རྙེད་ཀྱང་དེས་སྟོང་ཉིད་ཕུ་ཐག་ཆོད་པའི་ལྟ་ཐོག་ཏུ་བཞག་ནས་མ་བསྒོམས་ན། དེ་ཁོ་ན་ཉིད་ཀྱི་དོན་བསྒོམ་པ་མིན་ན། སྔ་མ་དེ་ཁོ་ན་ཉིད་ཀྱི་དོན་བསྒོམ་པ་མིན་པ་ལྟ་སྨོས་ཀྱང་ཅི་དགོས་པའི་ཕྱིར་རོ། འོན་ཀྱང་དེ་འདྲ་བའི་བདེ་བ་ཕྱོགས་གཅིག་པའི་ཏིང་ངེ་འཛིན་ཡང་ཟབ་པར་འདོད་པའི་ཏིང་ངེ་འཛིན་གཞན་དང་ཁྱད་པར་ཤིན་ཏུ་ཆེ་བ་ཡང་ཤེས་པར་བྱའོ། འདི་ལ་ཡང་ཡུལ་ཅན་གཞན་གྱིས་སྟོང་ཉིད་རྟོགས་ནས། འོང་རེད། འདི་ལ་ཡང་ད་ད་གིན་བཀའ་མོལ་བྱུང་སོང་ང་། འདི་ལ་ཡང་ཡུལ་ཅན་གཞན་གྱིས་སྟོང་ཉིད་རྟོགས་ནས་བསྒོམ་པ་དང་། ལྷན་སྐྱེས་ཀྱི་བདེ་ཆེན་གྱིས་སྟོང་ཉིད་རྟོགས་ནས་བསྒོམ་པ་གཉིས་ནམ་མཁའ་དང་ལག་མཐིལ་ལྟར་གྱི་ཁྱད་པར་ཤིན་ཏུ་ཆེ་བས་ བདེ་སྟོང་སྦྱོར་བ་ལ་ངེས་པ་ཆེན་པོ་རྙེད་པ་གལ་ཆེ་བ་ནི། རིམ་ལྔ་གསལ་བའི་སྒྲོན་མེ་རྒྱས་པར་གཏན་ལ་ཕབ་ཟིན་ཏོ། གསུམ་པ་ལ་གསུམ་པོ་ལུས་དབེན་གྱི་ངོས་འཛིན། ལུས་དབེན་གྱི་དབྱེ་བ། ལུས་དབེན་གྱི་སྒོམ་པའི་ཚུལ་ལོ། དང་པོ་ནི། སྤྱོད་བསྡུས་ལས། དབེན་གཞིའི་ལུས་ངོས་བཟུང་ནས། དེ་ཡི་ལུས་དབེན་འཆད་པ་རྣམས། ལུས་ཀྱི་སྒྲ་དོན་ནི། བསགས་པ་དང་སྤོང་བ་དང་ཚོགས་པའི་དོན་ཡིན་ལ། དེ་ལ་ཡང་གསུམ་ལས། ནང་གི་གཟུགས་ལུས་ཐ་མལ་པ་འདིའི་སྤོང་ཚུལ་ནི། ཤ་ཡི་ཁམ་ཟས་ལ་སོགས་པ་རྣམས་ཚོགས་པ་ཡིན་པར་བསྟན་པས། དེ་ནི་ཕུང་པོ་ལྔ་དང་ཁམས་བཞི་དང་། ནང་སྐྱེ་མཆེད་དྲུག་དང་ཡུལ་ལྔ་དང་ཡེ་ཤེས་ལྔ་སྟེ། ཉེར་ལྔའི་ལུས་ཀྱི་སྤོང་ཚུལ་ནི། འབྲས་དང་ནས་ལ་སོགས་པ་མང་པོ་ལ་སྤོང་ཞེས་བརྗོད་པ་བཞིན་དུ། ལུས་ཀྱི་ཡན་ལག་དང་ཉིང་ལག་དུམ་བུ་ཚོགས་པ་ལ་སྤོང་བར་བསྟན་ནོ། ཉེར་ལྔ་ལ་ནི་སེམས་སེམས་བྱུང་ཡང་ཡོད་ལ། དེའི་སྤོང་ཚུལ་ནི། འབྲས་ལ་སོགས་པ་བཞིན་དུ་ཡུལ་གྱི་གོ་ས་སོ་སོར་གནས་པའི་གཟུགས་ཅན་གྱི་སྤོང་ཚུལ་དང་མི་འདྲ་བས། མིག་ལ་སོགས་པའི་དབང་པོ་དང་གཟུགས་ལ་སོགས་པའི་ཡུལ་གྱི་ཁམས་རྣམས་ཕྲད་པ་ལས། ཡིད་དེ་སེམས་ཀྱི་ཚོགས་དྲུག་དང་། ཤེས་རབ་ལ་སོགས་པའི་སེམས་བྱུང་རྣམས་འབྱུང་ལ། རྣམ་ཤེས་ཚོགས་དྲུག་དང་། ཤེས་རབ་ལ་སོགས་པའི་སེམས་བྱུང་རྣམས་འབྱུང་ལ། དེ་རྣམས་ཀྱི་བསགས་པའམ་ཚོགས་པའམ་སྤོང་ཚུལ་ནི། དུས་སྔ་ཕྱི་བར་མ་ཆད་པའི་རྒྱུན་གྱི་ཆ་དུ་མ་འདུས་པ་ཡིན་གྱི། ཤེས་པ་རྒྱུན་ཅན་ཡིན་དུས་ཙང་ནས་ད་སྐད་ཅིག་སྔ་ཕྱི་ཆ་དུ་མ་བསགས་པའི་ཚོགས་པ་བསགས་པ་ཟེར་དོན་དག་དེ་ཡིན་པ་རེད། དུས་གཅིག་ཏུ་ཡུལ་གྱི་གོ་ས་གནོན་པའི་དུ་མ་འདུས་པ་མིན་ཏེ། རྣམ་ཤེས་ལུས་ཅན་མིན་པས། ཤ་ལ་སོགས་པའི་ཡུལ་ན་མི་གནས་པའི་ཕྱིར་རོ། འདི་ནི་ཤེས་པའི་ལུས་ཀྱི་སྤོང་ཚུལ་ཏེ། དབེན་གཞིའི་ལུས་ཀྱི་སྤོང་ཚུལ་གསུམ་གསུངས་ཀྱི། ལུས་དབེན་གསུམ་བསྟན་པ་མིན་ནོ། དེ་འདྲ་བའི་དབེན་གཞིའི་ལུས་དེ། གང་ལས་དབེན་པ་ནི། ཐོག་མ་མེད་པ་ནས་ཐ་མལ་པའི་ང་རྒྱལ་གྱིས་གནས་པ་ཞེས་པས་བསྟན། དེའི་གཉེན་པོར་གང་བསྒོམ་པ་ནི། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡུལ་ཕྲ་རབ་ལས་གྲུབ་པའི་ངོ་བོ་ཉིད་དུ་བསྟན་ཏེ་ཞེས་པས་བསྟན་པས། དབེན་ལུགས་གཞན་མང་པོ་བྱས་པ་ནི་དོན་དུ་མ་མཐོང་ངོ་། གཉིས་པ་ནི། ལུས་དབེན་དེ་ལ་དབྱེ་ན་རྣམ་པ་བཞི་ཡོད་དེ། དམ་པ་རིགས་ཀྱི་ལུས་དབེན། དམ་པ་དེ་ཉིད་རིགས་ལྔའི་ལུས་དབེན། དམ་པ་གསང་བ་རིགས་གསུམ་གྱི་ལུས་དབེན། དམ་པ་སངས་རྒྱས་རིགས་གཅིག་གི་ལུས་དབེན་ནོ། དང་པོ་ནི། ཕུང་པོ་ལྔ་དང་ཁམས་བཞི་དང་ནང་གི་སྐྱེ་མཆེད་དྲུག་དམ་པ་ཕྱིའི་ཡུལ་ལྔ་སྟེ་20་པོ་རྣམ་སྣང་སོགས་རིགས་ལྔ། དམ་པ་སྤྱན་མ་སོགས་ཡུམ་བཞི་དང་གསང་སྙིང་གནས་སྦྱར་དགྱེས་པ་སེམས་མ་དྲུག་དང་གཟུགས་རོལ་མ་ལ་སོགས་སེམས་མ་ལྔར་བཞག་པ་རེ་རེ་ལ་རྣམ་སྣང་གི། རྣམ་སྣང་ནི་རེག་བྱ་རྡོ་རྗེ་མའི་རྣམ་སྣང་སོགས་རིགས་ལྔ། རིགས་ལྔ་ལྔ་བྱས་པས་100་སྟེ། ལྷ་རེ་རེ་ལ་ཡང་རིགས་ལྔ་ལྔ་ཡོད་པས་རིགས་ལྔའི་རིགས་དང་རིགས་སོ་སོར་མ་ངེས་པ་བསྟན་ཏོ། གཉིས་པ་ནི། རྣམ་སྣང་དང་རིན་འབྱུང་དང་འོད་དཔག་མེད་དང་དོན་གྲུབ་དང་མི་བསྐྱོད་པའི་རིགས་ཅན་20་པོ་ཚན་པ་རེ་རེ་ནི་ས་ཡི་ཁམས་རྣམས་རྣམ་ཤེས་ཀྱི་ཁམས་ཀྱི་རིགས་སུ་བསྟན་ནས་ལྔར་བྱས་པ་སྟེ། རིགས་100་ཡང་ཁམས་ལྔའི་རིགས་སུ་བསྟན་ནས། དེ་ལྔའི་རིགས་སུ་བསྡུས་པ། གསུམ་པ་ནི། རིགས་ལྔར་བསྡུས་པ་བསྟན་ཏོ། གསུམ་དུ་བསྡུས་ཏེ། འདི་ལྟར་རིན་འབྱུང་ནི་སྐུ་རྡོ་རྗེ་དང་། དོན་གྲུབ་ནི་གསུང་རྡོ་རྗེ། རིགས་སྒྲོལ་མ་ཐུགས་རྡོ་རྗེ་རྣམས་སུ་བསྡུས་པ་བསྟན་པས། དེ་གསུམ་ཡང་རང་གི་ལུས་དང་ངག་དང་ཡིད་གསུམ་གྱི་ངོ་བོར་འདུའོ། བཞི་པ་ནི། རྡོ་རྗེ་གསུམ་ཡིན་པ་གསང་ཆེན་རྡོ་རྗེ་འཆང་གི་སྐུ་གསུང་ཐུགས་སུ་བསྡུས་ནས་རིགས་གཅིག་ཏུ་བསྡུས་པའོ། གསུམ་པ་ནི། འདིར་དབེན་གཞིའི་ལུས་105་ལ་སོགས་པ་དེ་རྣམས་ལྷ་དེ་དང་དེའི་ངོ་བོར་བསྒོམས་པ་ཙམ་དང་། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷ་དེ་དག་ཏུ་ཤར་བ་ཙམ་དང་རླུང་ཐིམ་པ་ལས་བྱུང་བ་མིན་པས། འོ་ད་འདི། འདིར་དབེན་གཞིའི་ལུས་105་ལ་སོགས་པ་རྣམས་ལྷ་དེ་དང་དེའི་ངོ་བོར་བསྒོམས་པ་ཙམ་ལུས་དབེན་གྱི་དོན་དག་མ་རེད། ཡང་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷ་དེ་དག་ཏུ་ཤར་བ་ཙམ་དང་དེ་ཡང་མ་རེད། རླུང་ཐིམ་པ་ལས་བྱུང་བ་མིན་པས། ཡེ་ཤེས་དཔེར་ན་བསྐྱེད་རིམ་གྱི་ཁ་ཐུག་གི་ཁམས་ཞུ་བའི་བདེ་བས་སྟོང་ཉིད་རྟོགས་ནས་དེའི་གཟུང་རྣམ་ལྷར་ཤར་བ་སྒོམ་ཡག་ཡོང་གི་རེད་དེ། དེ་ཡང་མ་རེད། རླུང་ཐིམ་པ་ལས་བྱུང་བ་མིན་པས་ཞུ་བདེ། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱུང་བ་ལ་བརྟེན་ནས་བྱུང་བའི་ཞུ་བདེ་མ་ཡིན་པས། སྤྱིར་གྱི་ནི་ཕྱག་རྒྱ་དང་ཅིག་སྙོམས་པར་ཞུགས་པའམ་ཅིག་ཡེ་རྒྱ་ལ་དམིགས་ནས་དེ་འདྲ་འགྲུབ་པའི་ད་ཞུ་བདེ་སྟོང་ཉིད་རྟོགས་པའི་ལྷ་ཡི་རྣམ་པར་ཤར་བ་ནི་བསྐྱེད་རིམ་གྱི་ལམ་ལ་ཡང་དུ་མ་ཞིག་ཡོད་ཅིང་། ཐུན་སྔ་ཕྱིའི་བར་དུ་ཡང་གང་སྣང་ཐམས་ཅད་རྡོ་རྗེ་འཆང་གི་རྣམ་པར་བསྒོམ་པ་བསྐྱེད་རིམ་གྱི་ལམ་དུ་སྦྱངས་ཟིན་པ་དང་། ཡུངས་འབྲུ་ཙམ་གྱི་ཐིག་ལེའི་ནང་དུ་ཡང་ལྷ་32་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་ཏིང་ངེ་འཛིན་ཤིན་ཏུ་བརྟན་པ་རིམ་པ་དང་པོ་གྲུབ་ཟིན་པས། བསྐྱེད་རིམ་ཕྲ་རགས་གཉིས་ཀ་མཐར་ཕྱིན་པའི་འོག་ཏུ་ལུས་དབེན་ལ་བསླབ་པ་གསུངས་པ་ནི། བསྐྱེད་རིམ་གྱི་ལུས་དབེན་མིན་གྱི་རྫོགས་རིམ་གྱི་ལུས་དབེན་ཡིན་ལ། དེ་ལ་ནི་སྔར་ལྟར་ཕྲ་མོ་བསྒོམས་ནས་རླུང་ཐིམ་པ་ལས་བྱུང་བའི་ལྷན་ཅིག་སྐྱེས་པའི་འོག་ཏུ་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་ཏེ། དགའ་བ་བཞི། ལྷན་ཅིག་སྐྱེས་པའི་འོག་ཏུ་གང་སྣང་ཐམས་ཅད་དེ་ཡི་རྣམ་རོལ་དུ་ལྷར་བསྒོམ་པ་ཞིག་མེད་ན་བསྐྱེད་རིམ་གྱི་ལམ་ལས་ལོག་པའི་བོགས་ཅི་ཡང་འདོན་རྒྱུ་མེད་དེ། རྫོགས་རིམ་པའི་ཡེ་ཤེས་ཀྱི་ལྷ་ཡི་སྐུ་རུ་བསྐྱེད་པ་ནི་ལུས་དབེན་གྱི་ལྷ་བསྒོམ་པ་ལ་མེད་པའི་ཕྱིར་དང་། རྫོགས་རིམ་པའི་ལྷན་སྐྱེས་རྒྱུད་ལས་པ་སྐྱེས་ཟིན་པའི་སྒོ་ནས་ལྷར་བསྒོམ་པ་ཡང་མེད་པའི་ཕྱིར་རོ། དེས་ན་སྔར་བཤད་པ་ལྟར། དེས་ན། འདོན་རྒྱུ་ཅི་ཡང་མེད་དེ། རྫོགས་རིམ་པའི་ཡེ་ཤེས་ཀྱི་སྐུའི་ལྷར་བསྐྱེད་པ་ནི་ལུས་དབེན་གྱི་ལྷ་བསྒོམ་པ་ལ་མེད་པའི་ཕྱིར་དང་སྟེ། སྒྱུ་ལུས་དང་གསུངས་ཡོད་ན། རྫོགས་རིམ་པའི་ལྷན་སྐྱེས་རྒྱུད་ལ་སྐྱེས་ཟིན་པའི་སྒོ་ནས་